བཏོན་པ་དང་གནམ་ནས་བབས་པ་སོགས་དེ་འདྲ་ཡང་ང་ཚོ་མིའི་བསམ་ཚུལ་ཟེར་མཁན་འདྲ་མ་འདྲ་ཡོད་དུས་སྒང་ལ་ཡང་གཏེར་ཆོས་དེ་ཚོར་དགག་པ་བརྒྱབ་ཤག་བསམ་དགོས་ཀྱི་འདུག་ད་དེ་འདྲ་མ་རེད། དེ་ང་ཚོ་ཡག་པོ་མཁྱེན་དགོས་རེད། སྤྱིར་བཏང་ནས་ད་དེ་ཚོ་དགོངས་གཞི་ནང་ཧྲོབ་ཙམ་ཡོད་རེད། ད་ལྟ་བརྒྱུད་པ་ལས་ཀྱང་བརྒྱུད་པའི་ཆོས་ཟབ་ཟེར་དེ་ནི་མ་བྱེད་དུས་ག་ལ་ད་རྗེ་ཆོས་ཀྱི་གྲགས་པའི་གི་ད་རིག་འཛིན་ཆོས་གྲགས་ཀྱི་དགོངས་གཞི་འགྲེལ་པ་ཉི་སྣང་ནང་ལ་དེ་ཚོ་འགྲོ་སྟངས་སྐོར་དཔེ་གསལ་པོ་གསུངས་བཞག་རེད་བ། མཇལ་ད་དེ་འགྲིག་གི་རེད། འོ་དེ་བྱས། ད་འདི་ལ་ག་རེ་གསུངས་འདུག་ཟེར་ན། ད་བཞི་པོ་དེ་གཞན་གྱི་འདོད་པ་དགག་པ་གསུངས། གསུམ་པ་ལུང་བཅས་བླ་མའི་གི་གདམས་ངག་བཅས། དེ་ནས་རང་གི་ཉམས་མྱོང་ཉམས་སུ་མྱོང་བ་གསུམ་དབྱེར་མེད་དུ་བླང་བར་གདམས་པ་ནི་ཟེར་བཞག་ད་དེ། དེ་བས་ན་འདིར་ཐུབ་པའི་གི་གསུང་རབ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གསུང་རབ། བླ་མ་དམ་པའི་གི་གདམས་ངག་རང་གི་ཉམས་སུ་མྱོང་བ་གསུམ་པོ་དོན་གཅིག་ཏུ་ཉམས་སུ་བླངས་ཤིང་། གཞན་ལ་ཡང་དེ་ལྟར་བསྟན་ན་དེ་ནི་རང་དང་གཞན་ཐམས་ཅད་ཀྱི་རྒྱུད་སྨིན་ཅིང་གྲོལ་བར་ཁས་བླངས་ཏེ། ད་དེ་ཐག་ཆོད་པ་རེད་གསུང་བ་རེད། དགོངས་གཞི་ནང་ད་ག་ནང་བཞིན་ཡོད་རེད། སྟོན་པ་རྫོགས་པ་སངས་རྒྱས་ཀྱི་གསུང་ཚད་མ། བླ་མ་བརྒྱུད་པའི་གི་ཉམས་མྱོང་ཚད་མ། རྣལ་འབྱོར་པས་ཁོ་རང་ཉམས་སུ་མྱོང་བ། འོ་དེ་བྱས་ནས་དེ་ནི་ད་ཟབ་དགུ་ཚོགས་སུ་བཤད་ན་ཡང་ཉམས་སུ་མ་མྱོང་གཅིག་ཀྱང་མེད་ཟེར་དེ་འདྲ་གསུངས་བཞག་འདུག་དེ་འདྲ་ཡོད་རེད། འོ་དེ་དུས་ག་ལ་དེ་ནི་འོ་ད་འདི་ལྟ་བུ་གི་དེ་ནི་ཁོ་རྒྱུ་རྐྱེན་རྟེན་འབྲེལ་ཆ་ཚང་བ་ཅིག་དགོས་རེད་གསུངས་པ། སྨིན་ཅིང་གྲོལ་བར་ཁས་བླངས་ཏེ། སྒྱུ་འཕྲུལ་དྲ་བའི་བཤད་རྒྱུད་ཆེན་པོ་ལས། ནམ་མཁའི་སྙིང་པོ་ཁྱོད་ཉོན་ཅིག་གཉིས་མེད་ཡེ་ཤེས་དོན་ལྡན་པས། གཉིས་སུ་མེད་པའི་ཡེ་ཤེས་ཀྱི་དོན་ལྡན་པས། ང་དང་འདྲ་བའི་རྒྱུད་ཀུན་ལ། ད་སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་ཆོས་ཟབ་མོ་རྒྱུད་ཀུན་ལ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ད་དེ་ཚོ་དངོས་གནས་སངས་རྒྱས་དང་འདྲ་བའི་གི་དམ་པའི་ཆོས། ད་དེ་དཔེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བ། དཔག་བསམ་འདོད་པ་འཇོ་བའི་དཔག་བསམ་ཤིང་དང་འདྲ་བ། དེ་ནས་ཅིག་འདོད་པ་འཇོ་བའི་བུམ་པ་བཟང་པོ་དང་འདྲ་བ་རེད་གསུངས་ནས་ནི། གུས་པས་ཚུལ་བཞིན་གནས་པ་ལ། དེ་ལྟ་བུ་དེ་ནི་ད་ལྟ་གོང་དུ་གསུངས་པ་དེ་ནི་སངས་རྒྱས་ཀྱི་བཀའ། བླ་མ་བརྒྱུད་པའི་གི་དེ་ནི་མན་ངག་རང་གི་ཉམས་མྱོང་ད་དེ་གུས་པས་ཚུལ་བཞིན་གནས་པ་ལ། དེ་ལྟ་དེ་ལྟར་དེ་བཞིན་འགྲུབ། འོ་ད་ཇི་ལྟར་འདོད་པའི་གི་དེ་ནི་རང་ལ་ཉམས་དང་རྟོགས་པ་ཐམས་ཅད་སྐྱེ་གི་རེད་གསུངས། ཆོ་ག་ཉམས་པས་གྲུབ་པ་མེད། དེ་གྲུབ་ཀྱི་རེད་མ་གཏོགས་ཅི་ནི་ད་ལྟ་དེ་དང་མ་མཐུན་ན། ཆོ་ག་དེ་ཆ་ཤས་དེ་མ་ཚང་ན་དེ་ནི་དོན་དག་དེ་གྲུབ་ཀྱི་མ་རེད། ཆོ་ག་ཉམས་པས་གྲུབ་པ་མིན། ཞེས་པ་དང་འདུལ་བ་གཞུང་དམ་པ་ལས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྗེས་སུ་གནང་གིས། དོན་གྱི་དབང་ཅི་ལྟར་རྒྱས་པར་བྱོས་ཤིག་དོན་གྱི་དབང་ཅི་ལྟར་རྒྱས་པར་བྱོས་ཤིག་གསོལ་བ། ལུང་བཞིན་དུ་འཆད། ལུང་བཞིན་དུ་དེ་ནི་འཆད་པར་འདོད་ན། མདོ་སྡེ་ཐབས་མི་རུང་བར་མི་འགྱུར། སངས་རྒྱས་ཀྱི་ལུང་ནང་བཞིན་པའི་ཐོས་བསམ་བྱས་ན། དེ་ནི་དོན་དག་ཐམས་ཅད་འགྲུབ་ཀྱི་རེད། མདོ་སྡེ་ཐབས་མི་རུང་བར་མི་འགྱུར་རམ། འོ་རེད། མི་འགྱུར་རམ་ཞེ་ན། ཞེས་ཐེ་ཚོམ་དུ་གྱུར་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྗེས་སུ་གནང་གིས། མདོ་སྡེ་དོན་ཉི་ཚེ་ཐོས་ལ། མདོ་སྡེ་དོན་ཉི་ཚེ་ཐོས་ལ་ཟེར། མདོ་སྡེ་གི་གཞུང་ཆ་ཚང་བཤད་མ་ཐུབ་ན་ད་དེ་ནས་གི་ཅིག་ལུང་དེ་འདྲའི་ཤོ་ལོ་ཀ་དེ་འདྲ་ཆ་ཤས་ཆ་ཤས་དེ་འདྲ་མེད་འགྲོ། ཉི་ཚེ་ཐོས་ལ་སྐབས་སྐབས་སུ་གཏམ་རྒྱུད་དེ་འདྲ་བཤད་ནས་དེ་ནས་ད་ལྟ་གཏམ་རྒྱུད་ལོ་རྒྱུས་ད་ལྟ་གླེང་གཞི་དེ་འདྲ་གསུངས་ཟེར། སྐབས་སྐབས་སུ་གཏམ་རྒྱུད་དུ་བྱ་བ་དང་། དེ་ནས་སངས་རྒྱས་ཀྱི་དེ་ནས་ལུང་བཞིན་དུ་དེ་ནས་ཚིག་དང་དོན་དུ་འབྲེལ་བར་སྟོན་ཅིག་འོ་དེ་མ་ནོར་མ་འཁྲུལ་བ་ཐུགས་སུ་བསྟན་དགོས་རེད་གསུངས་ཟེར། དེ་བྱས་ན་རང་གཞན་ཐམས་ཅད་ལ་ཕན་ཐོགས་ཀྱི་རེད་གསུངས་ཡིན་པ་རེད། འོ་ཅེས་པ་དང་གསོལ་འོས་དམ་པའི་མདོ་ལས། འདི་ལྟ་སྟེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བར་འདོད་པ་དེས། མདོ་སྡེ་འདི་རྣམས་ཀྱི་ནང་ནས་ཚིགས་བཅད་གཅིག་གམ། ལེའུ་གཅིག་གཞན་ལ་དེ་ནི་བཀོལ་ཏེ་བཤད་ན། དེ་ནི་དེའི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་ཅིང་དགེ་བའི་རྩ་བ་དཔག་ཏུ་མེད་པར་འཕེལ་ལོ། དེ་ནས་སངས་རྒྱས་ཀྱི་བཀའ་གཞི་ལ་བཞག་ནས་དེ་ནས་དེ་འདྲའི་ལུང་དེ་འདྲ་ཕར་བཏོན། མི་ལ་བཤད། རང་གིས་ཉམས་ལེན་བྱས་ན་དེ་ནི་དཔེ་བསོད་ནམས་དཔག་ཏུ་མེད་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆུད་ཟོས་པར་མེད་པར་འཕེལ་ལོ་ཞེས་པ་དང་། ཚངས་པས་ཞུས་པའི་མདོ་ལས། བཅོམ་ལྡན་འདས་ཉིད་བཞུགས་པའི་དུས་ན་ས། སྟོན་པ་ཡང་དག་པ་ད་ལྟ་ཁྱེད་རང་མཚན་བཟང་པོ་32་དཔེ་བྱད་བཟང་པོ་80་ཀྱིས་ལྡན་པའི་ཁྱེད་རང་ཐུགས་སུ་བཞུགས་བསྡད་ཡོད་རེད། ཡིན་ན་བཅོམ་ལྡན་འདས་ཉིད་བཞུགས་པའི་དུས་ན་དེ་ནི་སྦྱིན་བདག་རྣམས་ཀྱི་དེ་ནི་ཚོགས་རྫོགས་པ་དང་། འགྲོ་བ་རྣམས་ཀྱི་ཐེ་ཚོམ་གཅོད་པ་དང་། སེམས་ཅན་སྡུག་བསྔལ་བ་རྣམས་ཀྱི་དབུགས་འབྱིན་པར་མཛད་ན། ཁྱེད་འདི་འདྲ་ཅིག་མཛད་ཡོད་རེད། ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་དེ་ནི་ཚོགས་བསགས་པའི་རྟེན་གང་ལ་བྱེད། སངས་རྒྱས་མྱ་ངན་ལས་འདས་སོང་ན་དེ་ནི་ཚོགས་བསགས་ཀྱི་རྟེན་གང་ལ་བྱེད། དེ་ནི་སློབ་མ་ཚོ་ལ་ཐེ་ཚོམ་བྱུང་ན་ཐེ་ཚོམ་རྣམས་ཇི་ལྟར་བཅད། སེམས་ཅན་སོ་སོའི་སྐྱེ་བོ་གང་ལ་བསྟེན་པར་བགྱི། སངས་རྒྱས་ལ་ཡང་བཀའ་འདྲི་ཞུས་པ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ང་ཡོངས་སུ་མྱ་ངན་ལས་འདས་ན་ངའི་སྐུ་གདུང་རྣམས་དང་། སངས་རྒྱས་ཀྱི་སྐུ་གདུང་རྣམས་དང་། དེ་ནི་ངའི་རྗེས་སུ་འཇུག་པའི་དགེ་འདུན། སངས་རྒྱས་དགེ་འདུན་རྩ་ཆེན་པོར་བརྩི་སོང་བ་དང་། སངས་རྒྱས་ཀྱི་རྗེས་འཇུག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན། དེ་ནི་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་དེ་ནི་ཆོས་ཉམས་ལེན་བྱེད་མཁན། ད་དུང་དུ་དཔེ་ང་ཟེར་ད་འཇིག་རྟེན་ནང་ལ་དཔེ་མེད་རྩ་ཆེན་པོ། འོ་དེའི་དུས་གང་ལ་དེ་ནི་ང་ཡི་རྗེས་སུ་འཇུག་པའི་དགེ་འདུན་རྣམས་ལ་བསྟེན་ནས་དེ་ནི་ཚོགས་རྫོགས་པར་གྱིས་ཤིག། སངས་རྒྱས་སྐུ་རྟེན་ཚོ་ལ། སངས་རྒྱས་ཀྱི་སྐུ་རྟེན་རྣམས་ལ་མཆོད་པ་ཕུལ། འོ་དེ་ནི་དགེ་འདུན་ལ་འཚོ་བ་སྦྱོར། འོ་ད་དེ་གསུངས་པ་རེད། དགེ་འདུན་ལ་འཚོ་བ་སྦྱོར། དེ་ནི་དཔེ་ཚོགས་བསགས་དེ་རེད་བྱས་ན་དཔེ་བསོད་ནམས་བསགས་ཀྱི་རེད་གསུངས། ལ་བརྟེན་ནས་དེ་ནི་ཚོགས་རྫོགས་པར་གྱིས་ཞེས། དེ་ནི་ཐེ་ཚོམ་རྣམས། ད་ཐེ་ཚོམ་བྱུང་ན་ག་རེ་བྱེད་དགོས་ཟེར་ན། ཐེ་ཚོམ་རྣམས་ང་ཡི་གསུང་རབ་མདོ་སྡེ་ཡན་ལག་12། གསུང་རབ་ཡན་ལག་12་མ་ཁ་ངོ་གསུང་བ་ད་12་དང་མཐུན་པར་སྤྱོད་པར་གྱིས་ཤིག་ཟེར། སངས་རྒྱས་གསུང་དཔེ་ཆ་དེ་ག་ལྟ་དགོས་རེད་གསུངས་འདུག་བ། དཔེ་ཆ་ལྟ་དགོས་རེད། ག་ཚོད་ཐུབ་ཐུབ་ལྟ། མཁས་པ་ཆེན་པོ་མ་ཆགས་ན་ཡང་སྤྱིར་བཏང་ཆོས་ཀྱི་འགྲོ་སྟངས་ཤེས་པ་དེ་འདྲ་ཅིག་དགོས་རེད། དེ་འདྲ་ཡང་ཉམས་ལེན་བྱེད། གཙོ་བོ་དེ་ནི་ཉམས་ལེན་རེད། མཐུན་པར་སྤྱོད་པར་གྱིས་ཤིག། སེམས་ཅན་སོ་སོའི་སྐྱེ་བོ་རྣམས་ནི་དགེ་བའི་བཤེས་གཉེན་རྣམས་ལ་བསྟེན་པ་དེ་འདུག་བ། སོ་སོའི་སྐྱེ་བོ་ག་གེ་མི་ཤེས་མཁན་ཚོ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ལ་བསྟེན། དེ་ཚོའི་སྐུ་མདུན་ནས་ཆོས་ཞུས། དེ་ནས་ཉམས་ལེན་བྱེད་དགོས་རེད་གསུངས། དགེ་བའི་བཤེས་གཉེན་བསྟེན་པ་དང་བསྙེན་བཀུར་བར་གྱིས་ཤིག་ཅེས་གསུངས་པའོ། གསུངས་པ་དང་དེ་གསུངས་བཞག། ད་དངོས་གནས་ཅིག་བག་ལེགས་པ་དེ་ཀྱི། འོ་དེ་བྱས་ནས་ད། ད་དེ་འོ་དེ་ཟེར་ད། གཉིས་པ་བསྟན་བཅོས་ཡོངས་སུ་རྫོགས་པའི་བྱ་བ་དངོས་བསྟན་པ་ལ་བདུན་ཏེ། དེ་ང་ཚོ་ཀློག་སོང་མ་སོང་ང་། དེ་མ་ཅིག་ཀློག་ཤིག་འགྲིག་ས་རེད་ད་ངས། ད་དེ་དང་མ་ཉམས་སུ་མྱོང་བ་གསུམ་དང་དབྱེར་མེད་དུ་ཉམས་སུ་བླང་བ་གདམས་པ་སྟེ། གསུམ་པོ་དེས་བསྟན་བཅོས་རྣམས། བསྟན་བཅོས་བརྩམས་པའི་དགོས་པ་བསྟན་པ། ད་བསྟན་བཅོས་འདི་ལྟ་བུ་དེ་བརྩམས་པའི་དགོས་པ་བསྟན་པ་གསུམ། གཉིས་པ་བསྟན་བཅོས་ད་ཡོངས་སུ་རྫོགས་པའི་བྱ་བ་དངོས་བསྟན་པ་ལ་བདུན་ཏེ། སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་འདི། ད་ལྟ་ང་ཚོ་བསྟན་བཅོས་འདི་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དེ་ནི་དོན་བཀོད་པ། དེའི་རྒྱུ་མཚན་བླ་མའི་དྲིན་གྱིས་ཟབ་མོའི་གི་དོན་མཐོང་བ་ལ་སྤྲོ་བ་སྐྱེད་པ། བླ་མའི་བཀའ་དྲིན་ཆུད་མི་ཟ་བར་བྱེད་པའི་གི་དེ་ནི་ཕྱིར་གཞན་དུ་བཀོད་དེ་སྣོད་མིན་ལ་གསང་བར་གདམས་པ། སྣོད་དང་མི་ལྡན་པའི་གང་ཟག་གང་ཡིན་ངོས་བཟུང་བ། དོན་ལྡན་གྱི་གང་ཟག་ངོས་བཟུང་ཞིང་དེ་ལ་སྦྱིན་པར་གདམས་པ། དེ་ལ་བྱིན་ན་དོན་ཆེན་པོར་འགྱུར་བའི་ལུང་བསྟན་པ། དགེ་བའི་རྩ་བ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་དངོས་བསྟན་པའོ། དང་པོ་ད་སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་འདི། དེ་ནི་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དོན་བཀོད་པ་དེ་རེད་ཤག་ད། དེ་མཁྱེན་ལྡན་པ་ནི་ཟེར་བ་ཡིན་ས་རེད། ད་བསྟན་བཅོས་རེད་དམ། ད་བསྟན་བཅོས་ཆེན་པོ་འདི་ད། ལེགས་བཤད་ལུང་གི་རྒྱ་མཚོ་བསྟན་བཅོས་ཆེན་པོ་འདི། མདོ་རྒྱུད་སངས་རྒྱས་ཀྱི་མདོ་རྒྱུད་ཐམས་ཅད་ཀྱི་དེ་ནི་བཅུད་བསྡུས་པའི་གི་སྙིང་པོ། ཐུབ་པའི་གསུང་རབ་ཐམས་ཅད་ཀྱི་དོན་གྱི་ལྡེ་མིག། འདི་ཡག་པོ་སྦྱངས་ན་དེ་ནི་སངས་རྒྱས་ཀྱི་མདོ་རྒྱུད་ཐམས་ཅད་དོན་དག་དེ་ཤེས་ཀྱི་ཡོད་རེད། དེ་ཚོ་ལྡེ་མིག་གསུང་བ་རེད། རྒྱུད་སྡེ་བཞིའི་དོན་ཟབ་མོ་ཐམས་ཅད་གནད་བསྡུས་པ། རྒྱུད་སྡེ་བཞིའི་བསྐྱེད་རིམ་རྫོགས་རིམ་འགྲོ་སྟངས་དེ་དག་ཐམས་ཅད་སྙིང་པོ་གཅིག་ཏུ་བསྡུས་པ། མཁའ་འགྲོ་མ་གསང་བའི་བཀའ་རྒྱ་གྲོལ་བ། འོ་དེ། རྩ་བ་དང་བརྒྱུད་པའི་བླ་མ་དམ་པ་རྣམས་ཀྱི་ཐུགས་ཀྱི་མཛོད། རྩ་བརྒྱུད་ཀྱི་བླ་མ། སྟོན་པ་རྫོགས་པའི་སངས་རྒྱས་ཁྱབ་བདག་རྡོ་རྗེ་འཆང་ནས་མར་བརྒྱུད་པའི་ད་དེ་དག་རྩ་བ་དང་བརྒྱུད་པའི་བླ་མ་དམ་པ་རྣམས་ཀྱི་ཐུགས་ཀྱི་མཛོད། ཐུགས་ཀྱི་མཛོད་བརྟོལ་བ། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་དང་རྒྱུད་སྡེ་བཞིའི་དོན། རྟེན་གྱི་གང་ཟག་གཅིག་གིས། རྟེན་གཅིག་གི་སྟེང་དུ་ཉམས་སུ་བླང་བའི་སྟན་ཐོག་གཅིག་གི་སྒང་ལ་ད་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ག་དཔེ་ཡག་པོ་གསུངས་སོང་ང་། འོ་དེ་བྱས་ནས་གང་ཟག་གཅིག་གིས་རྟེན་གཅིག་གི་སྟེང་དུ་དེ་ནས་ཉམས་སུ་བླང་བའི་ལམ་གྱི་རིམ་པ་བསྟན་པ་འདི། བཀའ་དང་བསྟན་བཅོས་ཟབ་པ་དང་རྒྱ་ཆེ་བའི་དོན་རྣམས་ལ་དེ་ནས་རྣམས་ལ་མ་རྟོགས་པ་དང་། གནས་ལུགས་མ་རྟོགས་པ་དང་། དེ་ནས་ལོག་པར་རྟོག་པ་དང་ཐེ་ཚོམ་དུ་འགྱུར་བ་སྤང་བའི་ཕྱིར། མ་རྟོགས་ལོག་རྟོག་ཐེ་ཚོམ་འདི་དག་སྐྱོན་དེ་དག་ཐམས་ཅད་སྤང་བའི་ཕྱིར། སྤང་བའི་ཕྱིར། མི་ཤེས་པ་རྣམས་ཀྱི་སློབ་དཔོན། མི་གསལ་བ་རྣམས་ཀྱི་གསལ་འདེབས། མ་རྟོགས་པ་རྣམས་ཀྱི་ངོ་སྤྲོད། ཤེས་པ་རྣམས་ཀྱི་རྗེས་བསྐུལ་བ། བྱེད་པ་བསྐུལ་བ། ང་ཚོ་དཔེ་ཆ་འདི་བལྟས་ཡིན་ན་ཡང་སྐབས་རེ་སྐབས་རེ་བརྗེད་འགྲོ་གི་འདུག་བ། དེ་ཡང་ནས་ཡང་དུ་བལྟས་ན་ཕན་ཐོགས་ཡོད་རེད་གསུང་བ་རེད། ཤེས་པ་རྣམས་ཀྱི་བྱེད་པ་བསྐུལ་བ་དང་། དེ་ནས་བསྟན་བཅོས་རྩོམ་པ་པོ་རང་ཉིད་ཀྱི་དྲན་པ་གསོ་བ་དང་། ཤི་ན་སློབ་མ་ཁ་ཆེམས་སུ་བཞག་པ། དེ་ནས་ཁོང་བསྟན་བཅོས་རྩོམ་པ་པོ་ཁོ་རང་གཤེགས་སོང་ན་ཡང་དེ་ནས་རྗེས་འཇུག་སློབ་མ་ཚོ་ལ་ཁ་ཆེམས་ད་འདི་ལས་ལྷག་པ་ཅིག་མེད་གསུང་བ་ད། ཤི་ན་དེ་ནས་སློབ་མ་ཁ་ཆེམས་སུ་བཞག་པའི་ཕྱིར་ཕན་པའི་བསམ་པས་བྱང་ཆུབ་ཀྱི་སེམས་ད་མཐར་ཕྱིན་པའི་ཐོག་ནས་མར་བཀོད་པ་ཡིན་གསུང་བ། བཀོད་པའི་དེ་ནས་ཚིགས་སུ་བཅད་པ་ད་འདིར་མར་ཚིགས་བཅད་རེད་ཤག་ཚིགས་བཅད་འདི་མར་འདུག་སེ་ཀློག་ཤེས་ན་འགྲིག་ས་རེད། ཡིན་ན་ད་ས་བཅད་འདི་མར་ས་བཅད་འདི་ལོགས་ཀ་ལོགས་ཀ་བྱས་ན་ཡག་པོ་ཡོང་ས་རེད། འདི་ཕར་བྱས་ད། འོ་དོ། མ་ད་དེར་བཤད་མ་དེ། གཉིས་པ་དེའི་རྒྱུ་མཚན་བླ་མའི་དྲིན་གྱིས་ཟབ་མོའི་དོན་མཐོང་བ་ལ་སྤྲོ་བ་སྐྱེས་པ་ཟེར་དེ་རེད་ཤག་ད་དེ་མ་ཚིགས་བཅད་དེ། རྣམ་དག་རྒྱ་མཚོའི་དབུས་ན་བདག་འཛིན་ཀླུ་དབང་གཙུག་གི་ནོར་བུ། གཙུག་གི་ནོར་བུ་ལྟར་གནས། རང་སེམས་རིན་ཆེན་བཻ་ཌཱུརྱ། འགྲོ་བའི་དེད་དཔོན་བླ་མས། བླ་མས། དེ་ནས་བདག་མེད་སྙན་པའི་དྲིལ་བསྒྲགས། ཚོགས་གཉིས་འཛིན་ཅིང་མཆོག་གི་དེ་ཉིད་བླངས་བྱས་ཏེ། ཡེ་ཤེས་རིན་ཆེན་མཆོག་མཐོང་མ་བཅོས། རྒྱལ་མཚན་རྩེར་བཏགས། རྒྱལ་མཚན་གྱི་རྩེ་མོར་བཏགས། ཟུང་འཇུག་ལྷུན་གྱིས་གྲུབ་པའི་ཆོས་གྱུར་པས། ད་ཁོ་འདི་ལ་དཔེ་ཆ་འདི་ལ་ཐོས་བསམ་ཉམས་ལེན་བྱས་ནས་སེམས་ཀྱི་དྲི་མ་ཐམས་ཅད་ཕར་དག་འོ་དེ་འདྲའི་གསུངས་ཟེར། བསྟན་བཅོས་རྒྱལ་མཚན་དེ་ནི་ཡ་དེ་ལྟ་བུའི་བསྟན་བཅོས་ཚོ་བརྩམས། འོ། དེ་ཉིད་མ་བཅོས་རྒྱལ་མཚན་རྩེར་བཏགས། ཟུང་འཇུག་ལྷུན་གྱིས་གྲུབ་པའི་ཆོས་གྱུར་པས། བསམ་པའི་དོན་གྲུབ་མཐུ་ཡིས། དེ་འདྲའི་གི་མཐུ་ཡིས་རབ་འབྱམས་བཀའ་ལ་སྣང་མེད་ཤེས་རབ་རྟ་བདུན་འབྱེད་པའི་འོད་ཟེར་རྣམ་པར་རྒྱས་ཟེར་ད་དེ་རེད་ཤག་ད་དེ་ནས་གསུམ་པ། བཀའ་དྲིན་ད་ཆུད་མ་ཟ་བར་བྱ་བའི་ཕྱིར་གཞན་དུ་བཀོད་པ། གཞན་དུ་བཀོད་དེ་སྣོད་མ་ཡིན་པ་ལ། སྣོད་མིན་ལ་གསང་བར་གདམས་པ། སྣོད་མ་ཡིན་པ་ལ་གསང་བར་གདམས་པ། ད་དེ་རེད་ཤག་དེ་ནི་ཅི་ཕྱིར་ཞེ་ན། གངས་ཅན་རྒྱུད་འདིར་རྒྱལ་བ་མཉམ་མེད་འབྲི་གུང་བཞུགས་པའི་ཆོས་ཀྱི་རྒྱལ་པོ་དེའི། མཁྱེན་པའི་ཡེ་ཤེས་འོད་ཟེར་དྲ་བས། བདག་བློའི་པདྨོ་ཁ་འབྱེད། གདམས་པའི་ཆར་གྱིས་རིག་པའི་གེ་སར་ཚིམ། ཇི་ལྟར་གསུང་དགོས་ཀྱི་ད། གསུང་བཤད་པའི་ཆོས་ཐམས་ཅད་ཐོས་བསམ་ཉམས་ལེན་བྱས་ནས་ཁོང་གི་རིག་པ་དེ་རྒྱས་སོང་ཟེར་བ། གེ་སར་ཚིམ། དེ་ཉིད་འགྲོ་ལ་ཕན་ཕྱིར་གསུང་དོན། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་གསུང་དོན་ཟབ་མོའི་མཚམས་སྦྱོར་ངས་བྱས། ཁོང་གི་བསྟན་བཅོས་ཆེན་པོ་དེ་བརྩམས་ཡིན་གསུངས་ས་རེད། མཚམས་བཅད་གཞན་ནི་ཐུབ་པའི་བཀའ་དང་བསྟན་བཅོས་ཀྱི། གནད་དང་སྙིང་པོར་གྱུར་པ་དེ་དག་འདིར་བཀོད་དོན་དེ་དགོས་པས་ཉམས་སུ་བླང་བ་སྣོད་མིན་རྣམས་ལ་གསང་ཟེར་ཏེ་རྩ་བ་བསྟན་རྒྱུ་དེ་རེད་ཤག་ཡོད་ན་ད། བཞི་པ་སྣོད་མིན་ལ་གདམས་པའི་སྣོད། འོ་རེད། བཞི་པ་སྣོད་དང་མི་ལྡན་པའི་གང་ཟག་ངོས་བཟུང་བ་ད་དེ་རེད་ཤག་སྣོད་དང་མ་ལྡན་པའི་གང་ཟག་ངོས་བཟུང་བ་སྟེ། གང་ཕྱིར་སྔོན་ཆད་གཞུང་འདིར་གྲགས་པར་མ་གྱུར་ཕལ་ཆེར། སྡང་དང་འདུན་པའི་དབང་གིས་རང་གི་གྲུབ་པའི་མཐའ། ད་ཆགས་སྡང་གི་དབང་གིས་སོང་ནས། སྔོན་ཆད་གཞུང་འདིར་གྲགས་པ་མ་གྱུར་པའི་ཕལ་ཆེར་དེ་ནི་སྡང་དང་འདུན་པའི་ དབང་གིས་རང་གི་གྲུབ་མཐའ་གཙོ་བོར་འཛིན་ནས། ཕྱོགས་གཅིག་མཐོང་རྣམས་ཕྱོགས་ཐམས་ཅད་ནས་མ་མཐོང་བ། ཕྱོགས་གཅིག་མཐོང་བ། ཕྱོགས་གཅིག་མཐོང་ན་སྲིན་བུ་མེ་ཁྱེར་གྱི་འོད་ཀྱིས་རབ་དཀྲིས་གང་ཟག་རེད། རབ་དཀྲིས་ཟག་བྲལ་ཉི་ཟླའི་འོད་ལ་སྨོད་ཅིང་གཙོར་མི་འཛིན། ད་སྲིན་བུ་མེ་ཁྱེར་གྱི་ཉི་མ་དང་ཟླ་བའི་འོད་ལ་དེ་ནི་མ་འཛིན་པ་བྱས་ནས་དེ་ནི་དེ་ལ་ཕྲག་དོག་བྱེད་ཀྱི་རེད། ཉི་ཟླའི་འོད་ལ་སྨོད་ཅིང་གཙོར་མི་འཛིན། བདེན་མེད་གཡོ་དང་སྒྱུ་ཡི་ཟབ་མོའི་ཚིག་འགའ་བླངས་བྱས། ཚིག་འགའ་བླངས་བྱས། དེ་ནི་རང་གི་མཐོང་དང་ཤེས་པ་སྨྲ་ཞིང་གཞན་ལ་བསླུ། དེ་ངེད་ཀྱིས་ཆོས་འདི་འདྲ་མཐོང་སོང་ཟེར་བའི་མི་ལ་བསྒྲགས་ནས་དོན་དག་དོན་ལ་ཤེས་ཀྱི་ཡོད་མ་རེད་གསུང་བ་རེད། མཐོང་དང་ཤེས་པ་སྨྲ་ཞིང་གཞན་དག་བསླུ་གསུང་བ། ལོག་པའི་བློ་གསལ་འདོད་པའི་བཞིན་མཛེས། ལོག་པའི་གི་བློ་གསལ་བ། ཅིག་སྐད་ཆ་ཕྱིན་ཅི་ལོག་པ་བཤད་པར་བྱེད་པ་ལ་ཅིག་དཀྲོག་གཏམ་བཤད་ཡ་དེ་དཔེ་དགའ་པོ། དེ་བློ་གྲོས་གསལ་བོ། ལོག་པའི་བློ་གསལ་འདོད་པའི་བཞིན་མཛེས། དེ་མི་ལ་ཕན་གདོང་པ་ཕན་འཛུམ་མེད་པས་དེ་ནི་འདོད་པའི་བཞིན་མཛེས། རྫུན་གྱི་སྤོབས་པ་ཐོགས་མེད་དང་ལྡན་སྣོད་མིན་དེ་ལ་བསྟན་མི་བྱ་ཟེར་བ། སྣོད་དེ་འདྲ་དེ་ལྟ་བུའི་གང་ཟག་དེ་སྣོད་དང་མི་ལྡན་པ་རེད། དེ་ལ་བཤད་རྒྱུ་ཡོད་མ་རེད། ཕན་ཐོགས་ཡོད་མ་རེད་གསུང་བ་ད། ཟེར་ད། དེ། ལྔ་པ་དོན་ལྡན་གྱི་གང་ཟག་ངོས་བཟུང་ཞིང་དེ་ལ་སྦྱིན་པར་གདམས་པ་ནི་ཟེར་བྱ། ད་འདི་ནི་ཐུབ་མཆོག་གངས་ཅན་རི་བོའི་དོན་གྱི་རྒྱུད་ལྡན། བྱིན་རླབས་རྒྱ་མཚོའི་ཆུ་ལ་ངོམས་པ། བྱིན་རླབས་རྒྱ་མཚོའི་ཆུ་ལ་ངོམས་པ་དོན་གཉེར་ཞིང་། དྲི་མེད་སྐྱོན་ཐམས་ཅད་དང་བྲལ་སོང་བ། དྲི་མེད་ཟབ་མོའི་དོན་ལ་གུས་པའི་སྟོབས་ལྡན། གུས་པའི་སྟོབས་དང་ལྡན། སྟོབས་ལྡན། ཐུབ་པའི་བཀའ་དང་བླ་མའི་གསུང་ལ་ངེས་ཤེས་རབ་སྐྱེས་ཀྱང་། སྙིགས་མའི་དུས་འདིར་རྒྱ་ཆེན་ཐོས་བསམ་དོན་ལ་རྨོངས་གྱུར་དད་ལྡན་སྐྱེ་བོ་གང་ཟག་འཁྲུལ་པའི་རྗེས་རེད་བ། འཁྲུལ་པའི་རྗེས་འབྲང་བ། དེ་དག་སྤང་ཕྱིར་ཉམས་སུ་ལེན་པར་འདོད་རྣམས་ཐུབ་པའི་བསྟན་ལ་འཇུག་བྱེད་མ་ནོར་དོན་གྱི་དབང་པོ་སྟེ། ཆོས་ཀྱི་འགྲོ་སྟངས་མི་ཤེས་མཁན་དེ་འདྲ་ལ་དེ་འདི་ལྟ་ན་ཕན་ཐོགས་ཆེན་པོ་ཡོད་རེད་གསུངས་ཡོད་ས་རེད་ད་དེ། ད་དེ་ནས་དྲུག་པ། དེ་ལ་བྱིན་ན་དོན་ཆེན་པོར་འགྱུར་བ། སྣོད་དང་ལྡན་པ་དེ་ལ་ཆོས་དེ་བྱིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་ཡོད་ས་རེད་ད་དེ། ཇི་ལྟར་གསུངས། ཇི་ལྟར་འཇིག་རྟེན་ད་དཔེ་ཇི་ལྟར་ན་འཇིག་རྟེན་ན་ནི་གློག་སྒྲོན་ནོར་བུ་གློག་སྒྲོན་མ་ནོར་བུ་ཉི་མ་ཟླ་བ་ལ་བརྟེན། མིག་དང་ལྡན་རྣམས་ཅི་འདོད་གསལ་བར་ལྟ་བ་བཞིན། གཟུགས་ལྟ་དུས་ག་ལ་འོད་ཟེར་འདྲ་མ་འདི་ཚོ་ལ་བརྟེན་ནས་དེ་ལྟ་གི་རེད། ལྟ་བ་བཞིན་དཔེ་དེ་བཞིན་དུ་ཐུབ་པའི་གསུང་རབ་དྲི་མེད་མདོ་རྒྱུད་བསྟན་བཅོས་ཟབ་མོའི་འོད་ཟེར་སྣང་ལྡན་དེ་ཉིད་ཤེས་རབ་མིག་གིས་གསལ་མཐོང་ཕྱིར། དེ་ནི་མཐའ་དང་དབུས་མེད་རྒྱ་ཆེན་ནམ་མཁའ་ལྟར་ཟབ། ནམ་མཁའ་ལྟར་ཁྱབ་ཟབ་དོན་སྣང་བ་འདི་ནི་གཟའ་བྲལ་ཆུ་ཡི་སྙིང་པོ་བཞིན། གཟའ་དང་བྲལ་བའི་ཆུའི་སྙིང་པོ་ཟླ་བ་ནང་བཞིན་རེད་ཡིན། སེམས་ཅན་ཁམས་རྣམས་གསལ་བྱེད། གཏི་མུག་དྲ་བ་ཀུན་བཅོམ་བློ་ལ་གསུང་རབ་འོད་ཀྱིས་སྣང་ཕྱིར་བསྟན་པའི་སྙིང་པོ་བཀོད། འོ་ད་འདི་འདྲའི་གི་དེ་ལྟ་འདོད་ཡོད་མཁན་གང་ཟག་ནི་བསྟན་བཅོས་དེ་དཔེ་ད་ཕན་ཐོགས་རྒྱ་ཆེན་པོ་ཡོད་གསུང་བ་རེད་ད། ད་མིག་དང་ལྡན་པ་གི་དེ་ནི་ཤེས་རབ་ཀྱི་མིག་དང་ལྡན་པའི་གི་བལྟས་ན་ང་ཚོའི་སེམས་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་གསལ་བྱེད་ཀྱི་དེ་ནི་གཞུང་ཆེན་པོ་ཅིག་ཡིན་གསུང་བ་རེད། འདི་བཀོད་སོ་ད་དེ་རེད། བདུན་པ། དགེ་བའི་རྩ་བ་རྫོགས་པའི་བྱང་ཆུབ་ཏུ་ད་བསྔོ་བ། དེ་ས་ད་དེ་རེད། དགེ་བ་དྲི་མེད་ཆོས་དབྱིངས་མཁའ་ལ་ཐུགས་རྗེའི་སྤྲིན་བསྡུས་དམ་ཆོས་ཆར་ཆེན་རབ་ཕབ་སྣ་ཚོགས་གདུལ་བྱའི་རྒྱུད་བརླན་ཏེ། འདུན་པའི་གཞི་ལ་བྱང་སེམས། བྱང་ཆུབ་སེམས་ཀྱི་ལྗོན་ཤིང་འཁྲུངས་གྱུར་ཚོགས་གཉིས་ལོ་འདབ་རབ་རྒྱས་སྐུ་གསུམ་འབྲས་བུའི་རང་གཞན་དོན་འགྲུབ་ཤོག་ད་དེ་རེད། བཀའ་དང་བསྟན་བཅོས་ཐམས་ཅད་ཀྱི་ལུང་སེམས་ཐོག་ཏུ་གཏན་ལ་ཕབ་པ་སོགས་དང་། ད་གཞུང་འདི་གི་ད་ལུང་བསམ་གྱིས་མི་ཁྱབ་པ་འདུག་ག་སངས་རྒྱས་ཀྱི་བཀའ་མདོ་རྒྱུད། དེ་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གི་དེ་ནས་བསྟན་བཅོས་ཐམས་ཅད་ཁོང་གི་ཐུགས་ལ་ ཡོད་ས་རེད། ད་ཚང་མ་ཐུགས་ལ་འཛིན་བསྡད་ཡོད་ས་རེད། ཡིན་ཙང་སེམས་ཐོག་ཏུ་གཏན་ལ་ཕབ་པ། ཐེག་ཆེན་བསྟན་པའི་སྙིང་པོ་གསལ་བ་ཞེས་བྱ་བ་ཁྱད་པར་ཅན་ཞིང་དོན་དང་ལྡན་པའི་རྣལ་འབྱོར་པ་ཞེ་སྡང་རྡོ་རྗེས་མཛད་པ་རྫོགས་སོ་ཟེར། ད་འགྲོ་ཀུན་དགའ་བ་ཇི་སྙེད་ཡོད་པ་དང་། ཇི་ལྟར་མཚན་གྱུར་དེ་བཞིན་གཤེགས་པ་དང་། བཟང་པོ་ཇི་བཞིན་དེ་འདྲ་ཚང་མ། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག་ད་གཞུང་འདི་ལྟ་རེ་ཅིག་ད་ང་ཚོ་འདུག་ཕྱིན་པར་ད། ད་འདི་ངས་ལ་མགོ་དེར་མ་ད་ཚིག་ཁ་ཤས་ཅིག་མར་ཀློག་ཤེ་ན། ད་རྩ་ཚིག་དེ། རྩ་ཚིག་དེ་འདི་གཞུང་འདི་གི་རྩ་ཚིག་མགོ་དེ་ནས་འདུག་བ། དེ་འདྲ། ཆོས་སྦྱིན་མ། འགྱུར་མེད་རྣམ་དག་རབ་ཞི་འདུས་མ་བྱས། མཁའ་མཉམ་སྟོབས་བཅུ་རྣམ་འདྲེན་བརྩེ་བས་འདྲེན། སེམས་ཅན་མཁའ་ཁྱབ་ཞི་བདེ་ཆོས་ཀྱི་དག་པའི་རྒྱུད་ལས་བདེ་གཤེགས་གཙོ་ལ་འདུད། རྒྱལ་བའི་གསུང་རབ་རྒྱ་མཚོ། རྒྱལ་བའི་གསུང་རབ་མཐའ་བྲལ་རྒྱ་མཚོ་ལས། མདོ་རྒྱུད་བསྟན་བཅོས་ཟབ་དོན་གཙུག་གི་ནོར། དྲི་མེད་འདོན་པ་རིན་ཆེན་སྤུན་དྲུག་གཞི་དང་ལམ་འབྲས་བསྟན་པའི་སྙིང་པོ་ཞེས། རྣམ་དག་དོན་དམ་སྟོང་པ་བདེ་གཤེགས་གསུང་། བླ་མའི་དྲིན་དུ་དབེན་པ་ཆོས་བཤེས་གསུང་། བསླབ་བྱ་རྣམ་བཞི་མ་ཉམས་བསྟན་པའི་སྲོག་སྒོམ་བྱ་ཆོས་ལྔའི་འབྲས་བུ་དུས་སྟོན་རྫོགས་སོ། ད་བསྟན་བཅོས་ཕྱིན། ད་བསྟན་བཅོས་དེ་ད་ང་ཚོ་འདུག་སེ་ཕྱིན་པ་རེད། ད་ལུང་དེ་ལུང་ནི་པོད་ལུང་ནི་ཁ་སང་ཞུས་པ་ནང་བཞིན་དཔལ་འབྱུང་རྡོ་རྗེ་འཆང་སྐུ་མདུན་ནས་ཐོབ་ཡོད་རེད། ད་ངས་འདུག་སེ་མ་བཤད་ཤེས་དུས་འདི་ལ་ཁྱེད་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། མ་ལོན་ན་མ་མཁྱེན་ན་ད་ངས་ནོར་འཁྲུལ་རྒྱ་ཆེན་པོ་ཞིག་བཏང་ཤེས་ཡོད་རེད། ཚིག་གི་འགྲེལ་སྟངས་ཀྱི་ནོར་འཁྲུལ། དོན་གྱི་ནོར་འཁྲུལ་དེ་འདྲ་ཡོད་རེད། དེ་ཐེ་ཚོམ་མེད་པ་ཞིག་རེད། ཡིན་ན་ད་དུང་ཚོ་ལ་ང་ཚོ་ནོར་འཁྲུལ་དེ་ཞུས་པ་ནང་བཞིན་ནོར་འཁྲུལ་བཏང་གི་བཏང་གི་འདི་ང་ཚོ་དེ་རེ་ཞིག་ཡར་རྒྱས་བཏང་ནས་ཡག་རུ་ཡག་རུ་སྤུས་དག་རུ་དག་རུ་དག་རུ་འགྲོ་དེ་ད་དཔེ་མ་སྲིད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁ་སང་ང་ཚོ་ཞུས་པ་ནང་བཞིན་ད་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དཔེ་ཆ་འདྲ་ལྟ། སྒྲུབ་པ་ཉམས་ལེན་འདྲ་བྱེད། འདུག་སེ་གནང་གི་ཡོད་དེ་འདི་འདྲའི་གི་གཞུང་ཆེན་པོ་ཅིག་ལ་རྩ་ཆེན་པོ་ཆ་ཚང་བ་ཅིག་འདུག་ག་གཞུང་གཞན་དག་མང་པོ་ཅིག་ལྟ་ཐུབ་ན་ཡག་པོ་རེད། ཁོ་ག་ཚོད་ལྟ་ཐུབ་ན་ཡག་ག་རེད། ད་དེ་འདྲའི་ལྟ་མ་ཐུབ་ན་འདི་འདྲའི་ཅིག་ལ་ཅིག་ལྟ་ནས་ཅིག་ཆོས་ཡག་པོ་ཅིག་བྱེད་མ་ཐུབ་ན་དེ་ནི་ང་ཚོ་དཔེ་ད་བསྟན་པ་ཉམས་འགྲོ་གི་འདུག་ག་ད་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ཀྱི་གཞུག་གུ་དེ་གསུངས་བཞག་རེད། སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཅིང་། དབང་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་འགྱུར་བ་ཡིན། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། སློབ་དཔོན་དབྱིག་གཉེན་པས་ཐུགས་ཕམ་པའི་གི་གསུང་ཚུལ་བྱོན་འདུག་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རེད་བ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། ད་དེ་ནི་ཞིང་ལ་ཕེབས་སོང་བ་རེད། ད་དེའི་རྗེས་སུ་འཇུག་མཁན་ལུང་རྟོགས་ཀྱི་བསྟན་པ་ལ་དབང་བསྒྱུར་མཁན་སྐྱེས་བུ་ཆེན་པོ་དེ་ཚོ་ད་ཞེ་དྲག་མ་བཞུགས་པ་བྱས། ཡིན་ཙང་ད་དེང་སང་བསྟན་པ་ཉག་ཕྲ་བོ་ཆགས་ནས་དཔེ་ཅིག་ཆོས་ཟབ་པ་དང་རྒྱ་ཆེ་བ་ལ་དེ་ནི་ཅིག་ཐོས་བསམ་མི་བྱེད་པ། ཉམས་ལེན་མི་བྱེད་པ། ད་བསྟན་པ་དཔེ་ཉག་ཕྲ་བོ་ཆགས་བཞག་ཟེར་དེ་འདྲའི་དཔེ་ཐུགས་ཕམ་ནས་དེ་འདྲ་གསུངས་པའི་ལོ་རྒྱུས་འདུག་ག་འོ་དེ་འདྲ་བྱས་ནས་ང་ཚོ་གཞུང་དེ་ཚོ་ད་དཔེ་ཡང་ནས་ཡང་དུ་གཟིགས་ནས་ཐེངས་མ་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་ཡིན་པ་ཡང་ནས་ཡང་དུ་གཟིགས་ཀྱི་གཟིགས་ཀྱི་ཉམས་ལེན་གནང་གི་གནང་གི་གནང་གི་བྱས་ན་ཏན་ཏན་ང་ཚོ་སེམས་ལ་ཡར་རྒྱས་འགྲོ་གི་རེད། དེ་བསྟན་པ་ལ་དེ་ཕན་གི་རེད། རང་ཡང་དེ་ནི་ང་ཚོ་བསྟན་པ་ལ་ཞུགས་པའི་ད་གོ་ཆོད་པ་འོ་དེ་འདྲ་རེད། ད་བཞིན་ཞུས་ཞུས་ངས་ད་ནོར་འཁྲུལ་བཏང་ཡོད་རེད། ཡིན་ན་ད་འདི་འདྲ་ཞིག་ང་ཚོ་འགོ་ཅིག་མ་བཙུགས་ན་འགྲིག་གི་ཡོད་མ་རེད། དེ་ད་རེས་འདི་གཙོ་མེད་སྐྱབས་རྗེ་ནུས་པ་རིན་པོ་ཆེ་ཕེབས། དེ་ནི་ང་ཚོ་དེ་ཕྱོགས་ཁ་ནས་མཁས་པ་དང་གྲུབ་པའི་སྐྱེ་བོ་དང་དེ་ནི་མཁན་པོ་རྣམ་པ་ཆོས་ཉམས་ལེན་བྱེད་མཁན་དེ་འདྲའི་ཚན་པ་དེ་འདྲ་ཚོགས་སུ་ཕེབས་ཏེ་ང་རང་སྐལ་བ་བཟང་པོ་བྱུང་སོང་། ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ངས་ནོར་འཁྲུལ་བཏང་བ་ཚང་མ་ནི་དགོངས་དག་ཞུ་གི་ཡིན། བཤགས་པ་ཞིག་དག་ཆེ་བཤགས་པ་བྱས་ཡིན། དེ་ནི་མུ་མཐུད་ནས་དེ་ཡར་རྒྱས་བཏང་རོགས་གནང་། ར་ང་ཚོ་ཡར་རྒྱས་བཏང་ད་ང་ཚོ་ཁྱབ་སྤེལ་བྱེད་དགོས་ས་རེད། ཏོག་ཙམ་ཤུགས་རྒྱག་དགོས་ས་རེད། ད་དེང་སང་བསྟན་པ་དེ་ཡར་རྒྱས་ཡར་དེ་ཡག་རུ་ཡག་རུ་འགྲོ་གི་ཡོད་རེད། འོ་ད་དེ་ཤུགས་བརྒྱབ་ནས། ད་དེང་སང་ང་ཚོ་བཀག་འགོག་བྱེད་མཁན་སུ་ཡང་ཡོད་མ་རེད། ད་ང་ཚོ་རང་དབང་ཡོད་རེད། སྔས་མ་བཀག་འགོག་བྱེད་མཁན་ཡོད་རེད་ཡང་། ཕྱིན་ཆད་བྱས་ཆོག་མ་རེད། གཉིས་བྱས་ཆོག་མ་རེད། ད་རེད་བ། ད་དེང་སང་ང་ཚོ་སོ་སོས་འཇོན་ན་བཀག་འགོག་བྱེད་མཁན་ཡོད་མ་རེད། ད་སྔས་མ་བོད་ལ་འདི་གོ་མྱོང་། གུང་ཆེན་གྱི་འགྲེལ་བྱེད་དུ་པར་རྒྱག་དགོས་བྱས་ན་པའི་པར་གླ་འབྲི་རེ་སྤྲད་དགོས་རེད་ཟེར། གྲྭ་པ་གྲྭ་རྐྱང་འགྲིག་ག་བ་ཡོད་རེད། ད་དེ་འདྲའི་ཅིག་མི་གི་དབང་ཆའི་འོག་ལ་གནས་བསྡད་དགོས་ཀྱི་རེད། ད་དེང་སང་དེ་ཡོད་མ་རེད། དེ་ངས་པར་བརྒྱབ་ཤག་ད། བན་ཚ་ས་དོ་ཧོང་སྡིག་པ་འདྲ་བསགས་ཡིན་ན་ནི་དགོངས་དག་ཞུ་རྒྱུ་རེད། འོ་ད་དེ་འདྲའི་བྱས་ནས། དེ་ཚང་མ་ལ་དཔེ་ངས་བཀའ་དྲིན་ཆེ། དཔེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་མུ་མཐུད་ནས་བསྟན་པ་ལ་འདུག་སེ་བཤད་སྒྲུབ་ཐོས་བསམ་སྒོམ་གསུམ་འདུག་སེ་གནང་རོགས་གནང་། འོ་དེ་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་ཆེ་གནང་། འོ་དེ་ལྟར་དེ་ནི་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་འདིས་མཚོན་ཏེ། དེ་ནི་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སེམས་ཅན་ཐམས་ཅད་ཀྱིས་བསགས་པ་དང་ཡོད་པའི་དགེ་བའི་རྩ་བ་ཐམས་ཅད་གཅིག་ཏུ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་བསྡུས་ཏེ། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་དང་། དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་འཇིག་རྟེན་ན་ཕན་བདེ་མ་ལུས་པའི་འབྱུང་རྩ་འདི་ཉིད་ཕྱོགས་དུས་ཐམས་ཅད་དུ་དེ་ནི་དར་བ་དང་ཡུན་རིང་དུ་གནས་པའི་དེ་ནི་མཐུན་འགྱུར་སྨོན་འདུན་བཟང་པོ་ཞུ་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་